ལྷན་རྒྱས་སྐུ་ཁམས་བཟང་། དེ་རིང་སླར་ཡང་ང་གཉིས་བརྙན་ཐུང་ཞིག་བཟོས་ར། ད་དེ་རིང་བརྙན་ཐུང་དེ་བྲོ་བ་ཡོད་རེད་ད། དེ་རིང་བརྙན་ཐུང་ཁ་ལ་བ་ཅ། ང་གཉིས་ད་གྲོགས་མོ་ར་ད། གྲོགས་མོ་བྱས་ཙང་མ་ནི་གྲོགས་མོ་བར་གྱི་དྲི་བ་རེད། དྲི་བ་ཨ་ལས་ཡ་ཡ། ད་དེ་དྲི་བ་ཚང་མ་ཨིན་ཇི་ནས་བྲིས་བྱས་འདུག་ར། ནི་ཨིན་ཇི་ནས་ཀློག་ནི། ཀློག་དགོས་ཡ་ཀློག་ཀློག་མ་དགོས་ན་བོད་སྐད་ནས་ཁ་ཐུག་ལ་བྱ་ར། ད་དྲི་བ་འདི་ང་གཉིས་ཀ་ཕར་ཚུར་ལ་ཡ་ད། དྲི་བ་དང་པོ་འདི་ག་རེ་བྱ། ང་གཉིས་ག་འདྲས་ཐུག་རེད་ལ་ཤི། དང་ཤོས་དེ་འདི་ཅི་རེད་ག་རེ་ཟ། ང་ཚོ་འདི་བསྟན་འཛིན་ཆོས་དབྱིངས་སྐྱིད་ར་སྤུ། ཨ་ནི་འདི་ཁྱེད་ཚོ་སྨན་ཁང་ལ་ཡོང་ཡིན་པ། ཆུ་བཟང་དང་རིག་འཛིན་དབང་མོ་དང་བཀྲ་ཤིས་ཆོས་དང་ཁོང་ཚོ་སྨན་ཁང་ལ་ཡོང་རེད། དེ་ནས་ང་ཚོ་སྨན་ཁང་ནས་ཡར་ནང་ལ་སླེབས་ཚར་ནས་ཨ་ནི་ཡང་ཁོང་ཚོ་ནང་ལ་སླེབས་ནས་ལྟ་ག་ཡོང་རེད། སྤུ་གུ་ལ་ཌའི་པར་དང་འདྲ་རྔན་པ་ཁྱེར་ནས་ལྟ་ག་ཡོང་རེད། དེ་ནས་ག་ལེ་ག་ལ་ནི་དེ་ག་རེ་ཟ། སྤུ་གུ་ལ་ལྟ་ག་ཡོང་ཨ་ནི་ང་ཚོ་འཆམ་པོ་ཆགས་རེད། ད་ཐུག་ལ་ད་ང་དང་པོ་འགྲོ་འཆམ་པོ་འགྲོ་ཁ་ཅིག་ཅོ་ཡེ་ཤེས་ཕུན་ཚོགས་བརྒྱུད་ནས། ཨོ་དེ་རེད་ཨོ། ཅོ་ཡེ་ཤེས་ཕུན་ཚོགས་ཡི་ཉི་མ་སྙིང་རྗེ་སྒོར་གཞས་ཚར་དུ་རྟག་པར་རིན་བཟང་མོ་ང་གཉིས་སྐད་རོགས་བྱེད་བར་ར། ཨ་ནི་ཨ་ཅག་ཡི་དཀའ་ངལ་ཅི་ཡོད་མ་རེད། ཨ་ནི་ད་ང་དང་ཤོས་རོ་ཨ་ཅག་ལ་ག་དུས་འགྲོ་སྐད་ཆ་བཤད་རུ་འགོ་ཚུགས་ལ་བ། ཨ་ཅག་ཉི་མ་གྲོགས་ནས་སྤུ་ཡོད་ར། འགྲོ་དེ་ཤི། རེད་རེད། ཅོ་ཡེ་ཤེས་ཕུན་ཚོགས་ཁོ་གཉིས་འགྲོ་དེ་ཤི། ཨ་ངས་བརྙན་བཙལ་བ་བརྙན་ཅིག་ལེན་ཁོ་གཉིས་ལ། བ་ར་དེ་ཟླ་བ་དགུ་རང་སྤུ་སྐད་རོགས་རེད། རེད་རེད་རེད། དེ་ཐེངས་མ་དང་པོ་འགྲོ་ང་ཚོ་སྐད་བཤད་འགོ་ཚུགས་ར་ད། ད་དེ་ནས་ཨ་ཅག་ལགས་ནང་བཞིན་རེད་ནི་སྤུ་གུ་དེ་ང་ཡིན་འགྲོ་དེ་ནས་ང་ཡིན་དེ་ལས་ད་བེད་ཁོ་རང་གྲོགས་མོ་བཅར། དེ་ས་ཐོབ་ཐང་འགྲོ་ལེགས་བར་ནང་ལ་ད་དེ་ནས་དེ་དང་པོ་དེ་གཅིག་པ་རེད་ཤག་ཤུ་ཤུ་བཤད་མི་འདུག་གཉིས་པ་འགྲོ་ན་ར་ཡ། ཁྱོད་རང་ང་དང་པོ་དྲང་པོ་དྲང་བཞག་བཤད་རེད་འདི་ཨོ་ནེ་སི་རེད་ད། ཁྱོད་རང་ང་དང་པོ་མཐོང་དུས་ཨིན་ཇི་ནང་ཕར་སི་ཊི་ཨིམ་པི་རེ་ཤན་ལབ་ད། ཐེངས་མ་དང་པོ་མཐོང་དུས་ཁྱོད་རང་ངའི་ཐོག་ལ་ག་འདྲ་ཞིག་ཚོར་སོང་། ཐེངས་མ་དང་པོ་མཐོང་དུས་ཙམ་པ་ཆུ་བཟང་ར་ང་ཐེངས་མ་དང་ཤོས་དེ་འདི་ལ་མཐོང་སོང་། ཆུ་བཟང་དེ་ང་ཚོ་ལོ་གསར་ཡིན་ན་འཁྲུངས་སྐར་ཡིན་ན་ཅིག་བཏང་རེད་ར། ཕར་ལ་ཀེམ་གསུམ་པ་ལ་དེ་ང་ཚོ་གསར་འབྱོར་ཀེམ་གི། འོན་ཏེ་དེ་སྐབས་སུ་མོ་ཕྱུ་པ་གོན་གཞས་དཔེ་ཡག་པོ་འཁྲབ་ཀྱི་འདུག་ར། དེ་ནི་བུ་མོ་གསར་པ་ཅིག་སླེབས་འདུག་ཨེ་འདྲ་ལབ་སི་ར། ཨ་ནི་གཞས་དཔེ་ཡག་པོ་འཁྲབ་ཀྱི་འདུག་དེ་ནི་ང་ཚོ་གི་རོགས་པ་དེ་ཚོ་བརྒྱུད་ནས་ཨ་ནི་མོ་ད་སློབ་སྦྱོང་ཁོ་ར་དཔེ་ཡག་པོ་ཡོད་རེད། ཁྲིམས་རྩོད་ཀྱི་སློབ་སྦྱོང་བྱེད་ཚར་རེད། ཨ་ནི་ཏཱ་ལའི་བླ་མ་མཐོ་སློབ་ལ་དགེ་རྒན་བྱེད་ཀྱི་ཡོད་རེད་ལབ་ནས་གོ་སོང་ར། དེ་དེ་མི་གི། ཨ་ནི་དེ་ཞལ་འདེབས་དེ་ང་ཚོ་དེ་ཞལ་འདེབས་རྒྱག་གི་ཡ། ཞལ་འདེབས་ཡང་མང་ང་ཅིག་རྒྱག་སི་ད། དེ་ཉིན་དེ་སྒོར་མོ་ག་རེ་2000་རེ་ཅིག་རྒྱག་སི་ར། ཨ་མ་གི་དེ་ཧ་གོ་ད། འདི་ཚང་མ་ང་ཧ་གོ་ཡོད་རེད། ཁྱེད་ཚོ་ཧ་གོ་ཡོད་མེད་ར། དེ་དུས་ནི་ང་དཔེ་འདི་མཐོང་ཡ་ཅིག་ཡོད། མ་འདྲ་ཅིག་མཐོང་ཡ་ཅིག་ཡོད། ཨ་ནི་གཞས་ཡག་ག་ཅིག་འཁྲབ་ཀྱི་འདུག་འདི་སྒང་ལ་སློབ་སྦྱོང་ཡོད་རེད་ལབ་ར། འོ་འདི་འདི་ཅིག་མཐོང་སོང་། ད་ག་རེ་ལབ་དགོས་རེད། ཡག་པོ་རེད་མཐོང་ད་ཁྱོད་མཐོང་ད། ཡག་པོ་མཐོང་ད་ཡག་པོ་རང་མཐོང་སོང་ར། ཚོར་བ་ཡག་པོ་རང་སླེབས། ཨིམ་པི་རེ་ཤན་ཡག་པོ་སླེབས། ང་དང་པོ་ད་ཨ་ཅག་དང་པོ་ད་ང་ཚོ་ཨ་ཅག་ཞིག་འདྲ་བོ་ལ་ཟ་ངེ། ང་ཚོ་སྤུན་ཀྱག་ཞོ་རེད་མོ་ཡོད་འདྲ་བོ་རེད་ཡ། ད་ང་ཚོ་སྤུན་ཀྱག་མི་བདེ་ཆེན་བདེ་ཆེན་ལ་རེད། ཞོ་ཞིག་ཚོ་སྐྱིད་མི་ད་ར་མི་ཁ་ཤས་ད་མོ་ཕྲུག་བདེ་ཆེན་ཡེ་ཤེས་བརྩི་བོ་རེད་ཤི། ཡའི་འདྲ་བོ་མཐོང་སོང་། དེ་ནི་བ་ར་དང་པོ་བ་ར་དེ་ནི་ཚོར་བ་འདྲ་བོ་ཅིག་སླེབས། ངའི་སྤུན་ཀྱག་རེད་བདེ་ཆེན་ངའི་སྤུན་ཀྱག་ར། དེ་ཅིག་སྤྱི་བཏང་ཨ་ཅག་དང་པོ་དེ་ཅིག་ག་ཡག་པོ་ད་འདུག་ག་ར་ན། དེ་ཡ་དང་པོ་ཐུག་བསམ་པ་དེ། ལམ་སང་ཐག་མ་བཅད། ང་མང་པོ་མི་མང་པོ་ཐུག་ར། ང་མི་མང་པོ་ཡོད་དེ་ཅིག་ཨིན་ཚ་བོ་འདུག་ད་ཅིག་རྒྱང་རིང་པོ་འགྲོ་ཤེས། ཨ་ཅག་འགྲོ་ཅེས་ཚོ་མ་ལམ་སང་ཁོ་ར་གྲོགས་མོ་འགྲོ་ཅིག་བྱེད་ཟེར་ནི་གཅིག་ནི་བདེ་ཆེན་འགྲོ་ར་ཡེ་ཤེས། དེ་ནི་ངའི་ཕར་སི་ཊི་ཨིམ་པི་རེ་ཤན་ཤར། ཨ་མ་འགྲོ་དཔེ་འདུག་བསམ་ནི་ཅིག་ཚོར་བ་མ་འདྲ་ལས་ཤག་དེ་ནི་འཆམ་པོ་ཤར་ར་ནི་ཡག་པོ་མཐོང་སོང་ཡོ། དམིགས་བསལ་འགྲོ་ད་ག་ལ་བར་དང་པོ་མཐོང་དང་རླུང་ཚ་བོ་མཐོང་སོང་། དང་པོ་མཐོང་ཨ་འདྲ་བྱས་མེད། ག་དང་པོ་མཐོང་དང་ང་ཚོ་འཇམ་པོ་འགྲོ་གང་ཐུག་ས་ཡ། ཨ་འགྲོ་ཨ་ཅག་ཡང་ང་ཡག་པོ་མཐོང་ཤག་ལེ། ངས་འོང་ཆུ་སང་ཡག་པོ་མཐོང་ཤག་དེ་འདྲ་པགས་ཀྱི་ཚ་རུ་འགྲོ་ཡིན་ཟེར་རོ། ད་ལྟ་པགས་ཀྱི་ཚ་ཆེ་ས་རེད་མ་རེད་ལེ། ཁྱོད་རང་ཡ་ངའི་ཐོག་ལ་ཡ། What one thing you love about me ལབ་ན། ད་ང་གཤིས་ཀ་མང་པོ་ར་ག་རེ་ཡིན་ན་བྱེད་སྟངས་གཅིག་ག་རེ་དགའ་བོ་ཡོད་ཁྱོད་རང་གཅིག་འདི་ལ་ད། ག་རེ་དགའ་བོ་ཡོད། ག་རེ་དགའ་བོ་ཡོད་ལབ་ན། འདི་ཡ་ག་རེ་ཟ་ཨན་ཌར་སི་ཊེན་ཌིང་ཡ་འོན་འདི་མོ་ལ་ཡང་དམིགས་བསལ་ཅིག་ཡོད། ངས་གཅིག་འགྲིག་མི་འདུག་ལབ་ར། མོ་ཡིས་གཅིག་བྱས་ན་ཨེ་འདྲ་ཅིག་ཡིན་གྱི་རེད་ལབ་ཡ་ཅིག་ཡོད་ར། དེ་ཕ་ཆོས་ཆོག་གི་ནོར་འཁྲུལ་དེ་མ་རེད། ཡང་གཅིག་བྱས་ན་ཨེ་འདྲ་ཡིན་གྱི་རེད་ལབ་ཡ་ཅིག་ཡོད་ར། དེ་འདྲའི་ཐོག་ལ་ངས་ཡག་པོ་མཐོང་སོང་། ཨ་ཅག་གཅིག་ལབ་ར། ཨ་ཅག་གཅིག་ག་རེ་ཡག་པོ་འདུག་ལབ་ན་ཨ་ཅག་ཡོད་དེ་འདུག་མི་དྲང་པོ། རྫུན་མ་བཅས་ཤིང་བར་ན་ཡིག་ཟ་རྫུན་མ་བཤད་འགྲོ་ད་དཔེ་ལེ་འགྲོ་ཤེས་ཅིག་ག་རེ་ཡིན་པ་ད་རང་ག་རེ་ཁ་ཐུག་རེད་ཤག་དེ་ཁག་པོ་རེད་དེ་ཚང་ར་ཡ་ན། ད་ཁ་ལག་རེད་ག་རེ་ཡིན་པ་དེ་སྦས་གསང་མེད་བ། ད་ག་རང་ཆིག་ཏུ། ཕྱི་གསལ་ནང་གསལ། ཕྱི་གསལ་ནང་གསལ། མི་སུ་ནི་སྐད་རྒྱག་དགོས་ས་སྐད་རྒྱག་ཏུ། མི་ཤེས། སྐད་རྒྱག་ཏུ་ར་ད་ག་རང་སེམས་པ་གཙང་མ་དཔེ་བྱ་ཁ་ཐུག་ག་ར་ཁ་ཐུག་འོ་ནི་ང་དཔེ་ན་རུ་ག་ར་ང་རང་ཡི་ཤི་ཀ་འདྲ་ར། ག་རེ་ཁ་ཐུག་མོ་ཡང་ཡོད་རེད་ཨོ། ང་གཉིས་ཤི་ཀ་གཅིག་འདྲ་བོ་ཡོད་རེད་ཨོ། བེད་དེ་ར་སེམས་ན་ཉག་དེ་ར་ང་ཚོ་ཧ་གོ་མ་ར། ཨ་ལས་གཅིག་དེ་འདྲ་བོ་ག་རེ་ཡོད་རེད། ང་གཉིས་དེ་ཁྱོད་གཉིས་པ་ལ་ཁ་ཆེ་ན་ར། ཆུ་སང་ག་རེ་ཁ་ཐུག་ཡོད་རེད་ར། ཟ་ན་ཟ་གི་ཡིན་ལ་ཟ་གི་མེད་ན་མེད་ལ། ང་ཚོ་གཅིག་ཟ་སྙིང་ཡང་བྲོ་ཡང་གཅིག་གཅིག་དེ་གཅིག་ཡོད་དེ་ག་རེ་ལ་ཡིན་རེད། འཛེམ་འཛེམ་མདོག་འགྲོ་གཅིག་ཕྱིར་ང་དཔེ་ཅག་སེང་གི་འདུག་ག་དུས་ན་ཐུག་བསྡད་ཀྱི་ཡོད་ར། ཨོ་དེ་ཆེ་ནས་མོ་ག་རེ་ཁ་ཐུག་ག་ཡོད་རེད། ཟ་ན་ཟ་ཡིན་ན་ཟ་སྙིང་མེད་ན་མེད་རེད་ཁོང་དེ། འོ་འདིར་བྱ་གཅིག་ལ་ར་ཡང་ང་རང་གཉིས་པར་གེ་བྱ་དགོས་ཚུལ། ཡིན་ནི་ངའི་སྐོར་ལ་གཅིག་ཡོད། ཁྱོད་ཡ་ལྕགས་སྲིན་པོ་ཆགས་ཡི་ད། ཁོང་ཁྲོ་ཟ་ད་དེ་ད་ཁྱོད་རང་འདི་མ་བྱེད་ལོ་ཇི་མ་ལ་ཤོ། ལྕགས་སྲིན་པོ་ཆགས་ཡ་དེ་ར། རླུང་ཚ་བོ་ཟེར་ད་ག་རེ་འདི་ད་སོ་སོ། ལྕགས་སྲིན་པོ་དེ་ཕན་ཆད་ཆུ་སང་རླུང་ཚ་བོ་ཡིན་གྱི་རེད། ང་ལ་ད་ཡང་རླུང་སྟོན་མ་སི་ད། ང་ལ་ད་ཨེ་འདྲ། ཁྱོད་རང་ལ་རླུང་ཁྱོད་རང་ལ་ལྕགས་སྲིན་པོ་ཆགས་རྒྱུ་ག་རེ་བྱ་བསྟན་འཛིན་ཆོས་གདུང་བ་དེ་ཡིན་གྱི་རེད། བསྟན་འཛིན་ཆོས་གདུང་བ་ཡིན་གྱི་རེད། ང་ལ་ལྕགས་སྲིན་པོ་ཡོད། ད་འདི་སྣང་བ་འགྲོ་གི་མི་འདུག་ལས་ས་མ་རེད། འདི་ང་ལ་ད་འོ་དེ་ཚོར་མ་སོང་ད་བར་དུ། རང་། ཨེ་ནོའི་ཆ་རོ་ཁར་ད། སྐད་རྒྱག་དེ་འགྲོ། སྐད་རྒྱག་དེ་རེད་ཤག་སྐད་རྒྱག་རེད་ཤི་ཤ་ནང་ལོག་འགྲོ་གི་འདུག་ང་ལ་སྐད་རྒྱག་ཡིན་མ་ད་ཡ། ད་ཅི་ད་སྐད་རྒྱག་དེ་རེད་ཤག་ད་ཅི་བ་རེད་སྐད་མ་རྒྱག་མ་འདུག་ཡེ་ཤེས་ལ་སྐད་རྒྱག་ར་དེ་ཤི་མ་རེད། འོ་དེ་རེད་ད་གི་ས་རེད། དེ་ད་ངའི་སེམས་པ་གཙང་མ་ནི་གཅིག་འོ་དེ་ཁྱོང་ར་ཡི་རེད་ཤི་ག་སྐད་ལམ་སང་རྒྱག་ཡི་རེད་ཡ། ང་ལམ་སང་དེ་བྱས་ད་དེའུ་མེད་གི་ཆ། དེའུ་མེད་གི་བྱས་དེ་འགྲོ་འགྲོ་ཉེ་འགྲོ་ཤོ། ད་ང་གཉིས་ནི་ཤི་མ་ཤི་དེ་ར་ཁ་ལ་ཤ་བ། ད་བུ་རྒྱལ་པོ་ཡག་པོ་བཤད་ན་མ་ད། ཨེ་ལ་ཤ། ང་གཉིས་ནི་ཡི་གེ་སུས་མང་བཏང་གི་ལ་བྱས་ཡི་གེ་ཕ་ཚུ། དེ་ད་ང་མང་ང་ཡིན་གྱི་རེད་ད། རང་མང་རེད་རེད་ཞོགས་པ་དེ་རེད་འགྲོ་ད་སྐད་ཆ་དྲི་ཡ་འགྲོ་ད། སྐད་ཆ་ང་འོ་དེ་ད་ལ་ཡིན་གཅིག་གཅིག་ཧ་མ་གོ་ར་ལམ་སང་དེ་དེ་ག་འདྲ་རེད་དེ་ག་འདྲ་རེད་དེ་ད་ང་མང་ང་རེད། རེད་དེ་རང་མང་རེད། ཞོགས་པ་དེ་ལས་བཏང་ཡིན་མ་རེད་རིན་ཆེན་ཨ་མོ་མང་ང་བཏང་ཡིན་བཏང་ཡིན་མ་རེད། ཆུ་སང་ཅི་བཏང་མ་རེད། དེ་ང་མི་འདུག་གོམས་གཤིས་དེ་ག་རེ་ཡིན། ད་ཌ་ར་མ་ཁུན་ན་ཧ་གོ་ཡ་འུར་སྒྲ་ཚ་བོ། ང་ཡིན་ན་སུ་འུར་སྒྲ་ཚ་ཡོད་ལ་ཤི། ད་རང་ཡིན། དེ་ང་རེད་ད། ཌ་ར་མ་འགྲོ་དེ་ད་ང་རེད་ཌ་ར་མ་ཁུན། ཨ་ཅོ་འུར་སྒྲ་ཚ་བོ་ཡོད་མ་རེད་ཡང་སྐད་ཚ་བོ་ཡོད་ནི་བས་འུར་སྒྲ་ཚ་བོ་ཡོད་མ་རེད་ད། ད་འུར་སྒྲ་ཚ་བོ་འགྲོ་ཅིག་གར་པོ་འགྲོ་བྱས་དེ་ང་རེད། གར་ཐོག་ལ་ན་གར་ཁྲ་རེད་ཤི། གཞས་འཁྲབ་ནས་གར་པོ་རེད་ཤི་གོ་ལོ་གར་པོ་རེད་ཤི་གྱོན་ཡང་། ཅིག་མཉམ་དུ་རེ་དབྱིངས་རེ་ཤེས། ཡང་ཅིག་ག་རེ་ནས་གར་པོ་འགྲོ་ཕྱིན་འགྲོ་ང་རང་རེད་ད། ད་ངས་བྱ་བ་བྱེད་སྟངས་ཤོར་ར། རང་གི་རྟགས་ད་ཡ་རང་ཡའི་ངོ་ཚ་བོ་ཆགས་པར། དེ་མ་བྱིན་ཏག་ཏག་ཡ་ད་རང་ཡ་embarrassing thing about me. ཨ་ལེ། ད་ཁྱོད་ཕོག་ཡ་ཡོད་མ་རེད་ད། ཕོག་ཡོད་མ་རེད་མ། embarrassing དེ་ང་འདི་རེད་ཤག་ཆོས་བཟང་གི། མཚམས་མཚམས་དེ་དུག་ལོག་ངས་གྱོན་སྟངས་ཅོག་ཚོ་མཐོང་གི་འདུག་ར། ཐེངས་མ་གཅིག་དེ་ཁ་སང་དེ་ཁ་རེ་ང་ཚོ་ལོ་གསར་སྐབས་སུ་ཁྱོད་ཡོང་ཡིན་པ། ཨ་ལེ། ཇ་མ་དམར་པོ་ཅིག་གྱོན་ནི། ཅི་ཏང་ད་སྙིང་རྗེ་འདུག་ད་ར་ཡང་། ས་ཆ་ནོར། ང་རང་དེ་ས་ཆ་ནོར་རེད་དེ་ང་རང་སེམས་ལ་དེ་བདེ་བོ་ཞེ་དྲག་བྱུང་མ་སོང་ར། ག་ཕྱིན་ལ་ན་དེ་ང་ཚོ་དེ་ག་རེ་ཟེར། ལོ་གསར་བཏང་དུས་ཙམ་པ་ཨེ་འདྲ་འཁྲུངས་སྐར་མ་རེད། འཁྲུངས་སྐར་རེད། ཨོ་འཁྲུངས་སྐར་རེད་འཁྲུངས་སྐར་རེད། དེ་ཙམ་མ་ཡང་ཏིས་ག་རེ་ཡིན་ན་མི་ཚང་མ་རྒན་པ་འདྲ་བོ་དང་ཨེ་འདྲ་རྐྱང་ཡོད་ར། ཁྱང་ཡང་དེང་རབས་ཀྱི་གྱོན་སྟངས་དེ་རེད་ད་ར། སྣང་བ་འགྲོ་ཡོད་རེད་ད་ར། ཡིན་ན་ཡང་ད་ང་རང་ཡང་འོ་དེ་རེད་ཤག་བདེ་བོ་མེད་རྒྱུ་འདྲ་བོ་ཆགས་སོང་ད། མང་པོ་ཆགས་ཤག་ཐག་ཉེ་བོ་ཆགས། ཁྱོད་གཅིག་མ་མི་མང་པོ་ཆགས་ཤག་ནས། ཨ་ལེ། ཁ་ཤས་སྒེར་དཀའ་ངལ་ལས་ཤག་སྒེར་དཀའ་ངལ་ཡོད་ལས་ཤག་ད་བྱས་མ་ར་ཡ། དེ་དངོས་གནས་རེད་སྙིང་རྗེ་ད། ཨ་ཅག་འདི་རྟག་པར་ལ་ང་དེ་སང་རྗེས་མ་མི་ཚོགས་མང་པོ་ཡོད་ས་དེ་གཟབ་གཟབ་བྱེད་འདྲ་རེད། ཨ་ཅག་ག་རེ་ཞིག་དང་embarrassing thing། ཅི་ད་མི་མང་པོ་དཀྱིལ་མ་ད་embarrassing thing ཅེས་མི་འདུག་ཨ་ཅག་ང་ནང་བཞིན་ཆ་རུ་ད་ཅི་ག་ར་སྐྱེ་དགུ་ཞིག་མི་འདུག་པགས་ཚོད་ནང་བཞིན་བསྡད་ཡོད་ད་ཨ་ཅག་ང་རང་གཉིས་གྲོགས་མོ་ད་གྲོགས་མོ་ད་ཆ་ནས་ཡུན་རིང་པོ་འགྲོ་ག་ར། དེ་ཚོད་འདི་གི་ར་ཨ་ནི་ང་གཉིས་གྲོགས་མོ་དཔེ་ཤུགས་ཆེན་པོ་ཆགས། དེ་ཚོད་ག་རེ་འདྲ་བོ་ཅིག་ཨ་ལེ། ང་དུས་ཚོད་འདི་རེད་ཤག་ག་རེ་ཟེར་ཤུགས་ཆེ་ཤོས་ད་ཚོར་བ་མང་ཤོས་དང་གྲོགས་མོ་རེད་ལབ་ཡ་དེ་ཚོར་བ་དེ་འདི་ནས་ལས། ངས་མ་ཡེ་ཤེས་ཕུན་ཚོགས་ན་ར་ངའི་ཁྱོ་ག་ཧོབ་དེ་མ་ལ་ན་ཨ་ནི་དེ་དུས་སྨན་ཁང་ལ་འགྲོ་ནས་རིན་བཟང་མོ་དང་ཆོས་བཟང་གིས་རོགས་པ་དཔེ་ཡག་པོ་བྱས་ཟེར་ར། ཨ་ནི་ཉི་མ་གཅིག་མ་རེད་གཉིས་མ་རེད་ཉི་མ་བདུན་རེད་བརྒྱད་རེད་ཅིག་ང་ཚོ་སྨན་ཁང་ལ་བསྡད་དགོས་ཁེལ་རེད། དེ་དུས་ཁོ་གཉིས་ཀྱིས་ད་ང་གཅིག་ལ་འགྲོ་དགོས་ཡོད་གཉིས་ལ་འགྲོ་དགོས་ཡོད་ཨེ་འདྲ་དཀའ་ངལ་ཅི་མི་འདུག་ར། ཁོ་རང་གཉིས་བསྡད་ཤག་ཤག་ཡིན་ཤག་ཤག་ད་ཅོ་ཅོ་ཡག་པོ་དྲག་ན་གཙོ་བོ་འདི་རེད་མ་གཏོགས་ང་ཚོ་འོ་དེ་དཀའ་ངལ་མེད་ལབ་ཡོད་དོ་ར། ད་ཡི་གེ་སྦྱང་ཡ་དཔེ་མང་པོ་ཡོད་རེད། ཡི་གེ་སྦྱང་ཡ་ཁོ་རང་ཁྱི་ནས་སླེབས་ཡོད་རེད་མ་ལ། ཨ་ནི་འོ་དེ་དུས་ཙམ་པ་དངོས་གནས་ཀྱི་གྲོགས་མོ་གི་ཚོར་བ་དེ་ཤུགས་ཆེ་ཤོས་དེ་སླེབས་ཟེར་ར། ཨ་ནི་དུས་དངོས་གནས་ཁོ་རང་གྲོགས་མོ་གི་ཚོར་བ་དེ་སླེབས། ཤུགས་ཆེ་འགྲོ་ར། ཤུགས་ཆེ་ཤོས་དེ་འོ་དེ་ནས་ཆགས། ང་གཉིས་གྲོགས་མོ་ང་རང་ངོས་ནས་སྒེར་ངོས་ནས་བཤད་ན་ར་ཡ། ང་དུས་ཚོད་གཅིག་ལ་རོགས་པ་དགོས་མཁོ་རུ་བྱུང་ར་ཡ། ད་ངའི་ཨ་ཅག་ལགས་ད་ཨ་ཅག་ངས་ཆེ་བ་ལ་ས་སྤུ་གུ་ཡོད་རེད་ད་ར་ཡ་ཤི་ག་ཅི་ད་ང་གྲོགས་མོ་འདི་འདྲ་ཡོད་ནས་པས། ད་དེ་དུས་ང་ཧང་སང་སི་ད་སྤུ་གུ་ཡོད་རེད་སྤུ་གུ་མ་ཆགས་རེད་ངས་ཆེ་བ་ལ་འདི་ར་ཡ་ང་མཉམ་འགྲོ་རེད་ཡ། རོགས་པ་བྱེད་ག་མ་ད་དེ་དུས་ང་ཧང་སང་སི་ཁ་ན་སྤུ་གུ་རེད་དེ་ལ་ཤ་པའོ་མཉམ་ཤ་ནི་ར་ང་རོགས་པ་བྱེད། རེད། ད་དེ་རིང་ཞིག་ང་ཡའི་ཤུགས་ཆེན་པོ་ཅིག་སྔོན་ད་ཡའི་ཡོད་ད་དེ་ཤུགས་ཆེན་པོ་ཡོད་ཚོར། ཨ་མ་ང་ལ་ད་དངོས་གནས་ཁོ་རང་ཁ་ལ་འོར་ད་ལྷག་བསམ་རྣམ་དག་བྱེད་སོ་འདྲ་བསམ་ཡ་ཤོ། ཁ་ཆེ་གྲོགས་མོ་རྒན་མོ་ཤོད་དུ་ཡོད་ད་ཅིག་དངོས་གནས་རོགས་པ་བྱེད་ཡ་ལས་དེ་ཡང་ཡོད་མ་རེད་ན་ཚ་ད་ཅིག་ཁ་ཆག་སོང་ན་རེད་ས། ཅིག་བྱས་སོ་ང་ཅིག་ཅིག་ཏིག་བཏང་གི་མ་རེད་འགྲོ་ལ་ནི་ཡ། དེ་དཀའ་ངལ་བྱུང་དེ་ནི་ཨ་ཅག་གི་དེ་ཙམ་པ་busy schedule རེད་ད་མོ་རང་། སྤུ་གུ་དང་ཚང་མ་བཞག་ནས་འགྲོ་ར་ང་མཉམ། དེ་དེ་ང་define ལས་ད་དེ་ཨིན་ཇི་ནས་define ལས་ཤི། དེ་ང་ཚོ་གཉིས་friendship དེ་ཤུགས་ཆེར་བཏང་སོང་ངའི་མི་ཚེ་ནང་ལ། ཁྱོད་ང་ལ་བསླབ་བྱ་ཅིག་རྒྱག་ན་ག་རེ་རྒྱག་ན་ཤི། ངས་རང་ཅིག་རྒྱག་རང་ང་ཅིག་རྒྱག་དང་པོ་རང་ང་ཚོ་རྒྱག་བསླབ་བྱ་ད་ཁྱོད་རང་རིང་པོ་རྒྱག་ན་ཐུང་ཐུང་རྒྱག་ཁྱོད་འདོད་པར། ངས་བསླབ་བྱ་མང་པོ་མང་པོ་རྒྱག་དགོས་ཡ་མེད་ར། མོ་རང་སློབ་སྦྱོང་དང་ཚང་མ་ཏག་ཏག་ཡོད་རེད་ར། ང་ལས་ཡག་ག་ཡོད་རེད་ར། ཡིན་ན་ཡང་ངས་ཆུ་སང་མཚམས་མཚམས་ལ་འདི་མཐོང་གི་འདུག་རླུང་ཟ་ཆོག་ཆོག་མཐོང་གི་འདུག་ར། འོན་ཏེ་དེ་རླུང་འདི་ཉུང་ང་བྱས་མི་ལ་བསྟུན་ཤེས་བྱས་ཡོད་ར། གྲོགས་པོ་ཡིན་ན་རེད་གྲོགས་མོ་ཡིན་ན་རེད་འོན་ཏེ་ལ་བསྟུན་ཡས་ལ་དེ་ཡར་རྒྱས་བཏང་ལ། གཞན་པ་མོ་རང་ཚང་མ་ཧྲ་ཏག་ཏག་རེད་སེ་སློབ་སྦྱོང་དང་མི་ཚེ་ཡི་འགྲོ་སྟངས་དང་གཅིག་ཡོད་ར། ད་ཨ་ཅག་ལ་གཅིག་ལྟ་ན་ར། ཨ་ཅག་ལ་ཏིས་ད། ལ་ད་ཡོད་ད་ལོ། ཅོ་ཅོ་སྐད་མ་རྒྱབ་མ་ལ་མ་དེ་མ་རེད། དེ་ད་ཅང་མོ་ཞིག་ན་སྐད་རྒྱག་བ་འགྲོ་ཤོར་ཡ། ཅོ་ཅོ་མྱངས་སོང་། དེ་མ་བྱེད། ག་རེ་ཞིག་ལབ་པ། ད་སྤྱི་བཏང་སྣ་ཁུག་ད་བརྡབ་ཡོད་རེད་ད་མི་ཚེ་ནང་མང་པོ། ཡིན་ད་འདོད་མི་ལ་ཡག་པོ་བྱས་མང་དྲགས་ཤིག་ཨ་ལེ་ལེ་ལེ། སྤྱི་བཏང་མི་ལ་ཡག་པོ་བྱས་ན་སྡུག་ཅག་རེད་འདི་འདྲ་གས་ལ་ཡིན་མི་ད། ཡག་པོ་ད་ཡིད་ཆེས། ཡིད་ཆེས་འོང་ཡིད་ཆེས་བྱས་འགྲོ་ད་ད། མི་ལ་འདིར་བཤད་མི་ཕར་ཕྱོགས་འདི་ལ་ཨིན་ཇི་ཐོག་སོང་people pleaser ལབ་རེད། ཕར་ཕྱོགས་འདི་ཕོ་ཡོང་དཔེ་ས་རེད་ད་ག་ཡོད་མ་རེད་ལབ་ཤག་དེ་ཡེ་འདུག་ནང་མི་གཉིས་ཀ་རེད་ཤག་རེད་རེད་རེད་ཨ། ད་ཡག་པོ་ཡོད་མ་རེད་སྙིང་རྗེ་ཕར་ཕྱོགས་འདི་སེམས་པ་མ་ཕོ་ཡ་ཡོད་ཐབས་ཤེས་བྱེད་འདུག་འོ་དེ་ད་ཡོད་རེད། འོ་འདི་མཚམས་མཚམས་ཏིས་ལྟ་འོ་འདུག་ཡ། སོ་སོ་ལ་ཕན་ཐོགས་འདུག་མི་འདུག་ཅི་ད་རང་དུ་སྐད་ཆ་དེ་རེད་ད་ཡིན་ནི་བྱང་ཆུབ་སེམས་དཔའ་མ་ར། རེད་འོང་། ཐར་པ་ཐོབ་ཡོད་མ་ར་ད་ད། དེ་ད་རེད། ཨ་ནི་འདི་ལ་དཔེ་སོ་སོ་བྱས་རེད་ཤག་མི་ཁ་ཤས་ཡག་པོ་ག་ཚོད་བྱས་ནས་ཡ་འདུག་བར་མགོ་ལ་བཙལ་གི་རེད་ཡ། འོ་འདི་ལྟ་ལྟ་ཡི་གལ་ཆེན་པོ་རེད་གཉིས་ཀ་ད་ཁྱོད་རང་གཉིས་ཀ་འོ་འདི་རེད་ཤག་ཁ་ལོར་མི་གི་ཨིན་ཐུ་ནི་granted ལབ་ཡིར་ཡིན་ཤག་ཤག་བརྩི་ཡ་ཤོ། མཐོང་ལ་ཡ་ཤག་འོ་འདི་ང་ཞེ་དྲག་ཡག་པོ་མཐོང་འདུག་འདི་རྗེས་མ་བསླབ་བྱ། ལགས་སོ། བྱེད་མོ་གོ་ལ་ག་མར་ད། བྱེད་སྟངས་ཁེའུ་ཆེ། དེ་ཡག་པོ་ མོག་མོག་ལ་དགའ་ར་ཐུག་པ་ལ་དགའ་ར་ང་། ཐུག་པ། རང་མོག་མོག་དགའ་ར། ཧ་གཉིས་ཀ་འགྲིགས། ང་ཞོགས་པ་སྔ་པོ་ལངས་མཁན་དེ་རེད་ཞོགས་པ་ཕྱི་པོ་ལངས་མཁན་དེ་རེད། ཞོགས་པ་སྔ་པོ་ལངས་མཁན་དེ་རེད་མོ་རང་ཆུ་ཚོད་5་འདྲ་ལ་ལངས་ཀྱི་རེད། ང་རང་གཉིས་ཀ་morning person འདྲ་ཨ་ཅག་ཡང་ཞོགས་ཉལ་རྦད་དེ་དགུ་པ་བཅུ་པ་དེ་འདྲ་རྒྱག་མེད། ཨ་འདྲ་ཅིག་རྒྱག་མེད། ད་ང་གཉིས་ཀ་ཞོགས་པ་ཡི་ལངས་མཁན་མི་གཉིས་རེད། ཨ་ལེ། ད་ཨིན་ཇི་introvert དང་extrovert ལབ་རེད་ཡ། ང་ག་རེ་ལ་མོ། དེ་ཁ་སང་པོ་ལ་ཐུག་མཁན་དེ་རེད། extrovert། ཨ་ཅག་extrovert དུ་མཐོང་འདུག་ང་། ཁ་སང་པོ་ལ་ ངོ་ཤེས་མཁན་ཅིག་ན། ངོ་ཤེས་མཁན་ཅིག་ན་མོ་དྲང་པོ་extrovert དུ་མཐོང་འདུག་སོ་སོ་ལ་གོ་ལ་ཐུག་མཁན་ཤོག introvert ཅུང་ཤི་པོ་ཚོ་རེད་ཤག་འོ་དེ་རེད། ཅུང་ཤི་པོ་ཚོ་དངོས་ཡོད་introvert རེད་ཤག་མི་ལ་མེད་འགྲོ་ད་ཁ་གོ་ཞིག་ལ་ཐུག་འདུག་ཅེས་ལ་ཐུག་ད་ཕྱིན་པ་ག་རེ་ཞིག་ལབ་པ། ང་མཚོ་ལ་དགའ་བོ་རེད་རི་ལ་དགའ་བོ་རེད། མཚོ། མཚོ་རེད། མཚོ་ར། རང་རི་ལ་དགའ་བོ་རེད། རི་འདི་ཡག་པོ་ལ་སོ་ང་ནི་རི་ལ་དགའ་བོ་ཡོད་ང་། ང་ཡ། ཁ་པར་བཏང་ཡ་དགའ་བོ་རེད་ཡི་གེ་བྲིས་ནི་བསྐུར་ཡ་དགའ་བོ་རེད། ཡི་གེ་བྲིས་ནི། ད་འདི་ང་གཉིས་གཅིག་པོ་ལབ་པ་མ་རེད་ད། རེད་རེད། ང་ད་མང་ཆེ་ཁ་པར་བཏང་རྒྱུ་རེད་མ་འདི་བྱས་ཡི་གེ་བྲིས། ཨ་ཅག་མང་ཆེ་སྲུ་མོ་དང་བསོད་ནམས་མགྱོགས་པོ་མགྱོགས་པོ་ལམ་སང་ཁ་པར་བཏང་བྱས། ཁ་པར་བཏང་བྱས་ཡོང་། མོ་ཁ་པར་བཏང་ནི་call person ང་text person། ཁྱོད་རང་གི་ཡ་བོད་པ་གི་རིག་གཞུང་ནང་ནས་དགའ་ཤོས་དེ་ག་རེ་ན་ཤི། ཆོས་དང་རིག་གཞུང་གཉིས་ཀ་བརྩི་དགོས་རེད་ད། ཆོས་དང་རིག་གཞུང་གཉིས་ཀ་ནང་ནས་ང་ནི་གཅིག་ཨ་ལས་ན་ང་ཆོས་དགའ་བོ་ཡོད། ང་ཁ་འདོན་དང་ཨེ་འདྲ་བྱས་ནས་བསྡད་ར་དཔེ་སྐྱིད་པོ་འདུག་ར་སེམས་པ་ལ་དཀའ་ངལ་འདྲ་བོ་དང་གཅིག་ཡོད་ར་སེམས་པ་མ་སྐྱིད་པའི་སྐབས་སུ་ར་དཔེ་ཆ་སྐྱོར་བསྡད་ཁ་འདོན་བྱས་བསྡད་ར་འོང་དེ་ཚོ་དྲན་པ་བརྗེད་འགྲོ་ཡི་ད། འོ་འདི་བྱས་ནས་ང་ཆོས་དགའ་བོ་ཡོད། དགོན་པ་ལ་འགྲོ་སྐོར་ར་རྒྱབ་བྱས་ར་སོ་སོ་སེམས་སྡུག་བསྔལ་དང་དེ་ཚོ་ཏིས་སེ་རིང་ཆུ་བརླག་འགྲོ་ཡི་ད། འོ་འདི་བྱས་ནས། འདུག་སོང་ན་ང་གཞས་ཞབས་བྲོ་དགའ་ཡོད་འགྲོ་ཡོད་ར། ང་ཡང་ཆོས་བྱས་ད་ནི་ང་སྐད་ཡིག་སྦྱང་ཡེ་དགོས། བོད་ཡིག་ལ་ཡེ་དགོས། ང་ཡི་གེ་སྦྱང་ལ་ད་ང་འདུག་སོང་ན་ཡི་གེ་སྦྱང་ཡེ་དགོས་ཀྱི་འགྲོ་མི་འདུག་ང་ཡི་གེ་སྦྱང་ཡེ་དགོས་ཡིན་ན་ཡིན་ས། བོད་དེབ་ད་ཅིག་ཡོད། བ་ཕུན་ཚོགས་དབང་རྒྱལ་འགྲོ་ད་ད་ཉི་མ་གི་ཆུ་བཞི་སྒང་དྲུག་དེབ་ད་ལོ་རྒྱུས་མང་པོ་ར་ད། རིག་གནས་གསར་བརྗེའི་སྐབས་སུ་དེ་ཚོ་ང་ཡེ་དགོས་ཡོད་ར་ཡ། ཨ་ནི་རིག་གཞུང་ནང་གཅིག་བདམས་ལ་ང་རྗེས་མ་སྐད་ཡིག་ད་དེ་ག་རེ་ལོ་རྒྱུས་དེ་ཚོ་བདམས་ས། སྐད་ཡིག་དེ་ཚོ་ཡི་གེ་སྦྱང་ན་ང་སེམས་ལ་མོ་ལ་ན་ཤི་སེམས་ལ་དངོས་གནས་སྐྱིད་པོ་ཆེ་བ་དེ་སོ་སོ་དགའ་བོ་ཡོད་རྒྱུ་ར། ཁྱོད་རང་བོད་པ་ཡི་གོམས་གཤིས་ཤོད། དེ་ངས་རྟག་པར་མཐོང་གི་རེད། རང་གིས་ཡང་ང་ལ་ཚུར་བལྟས་ད་ངས་ངེད་ལ་དང་པོ་ལན། རང་དེ་ཁ་འདོན་བྱས་དེ་རེད་ཤག་ཁ་འདོན་བྱས་གོམས་གཤིས་དེ་ང་ལམ་སང་ནོ་ཊིས་བྱས་སྔོན་མ་འགྲོ་ན། དེ་ཞལ་འདོན་དཔེ་ཆ། ཁོ་ཚོ་སླེབས་ན་ཡག་པོ་ར་ཞིག་མ་རེད་ངས། ཡ་ཅིག་མ་ཞལ་འདོན་དཔེ་ཆ་ཞིག་མོར་ཚ་བོ་ཡོད་རེད་ཅིག་ཚ་བོ་ཡོད་རེད། མཚམས་མཚམས་དེ་ཅོ་ཤི་པོ་ཚོ་ཁོ་གཉིས་ཆོས་ཨེ་འདྲ་བོ་རེད་ཁྱི་ལས་ཤོག་དེ་ར་ཁར་ཆོས་ཐུམ་པ་ལ་ང་ཚོ་ཕ་ཡི་ཐོ་ནི། པུ་ཏི་པུ་ཏི། པུ་ཏི་སྐོར་ཁྱི་ར་མོ་གཟུངས་སྐྱོར་རེད། གཟུངས་འདུས་གཟུངས་འདུས་ད་ལོ་ཐེངས་མ་གཉིས་ཀློག་ཚར། ཨ་ཅག་གོམས་གཤིས་འོན་ཏེ་ང་དཔེ་གསལ་བོ་མཐོང་། དེ་ཉི་མ་གཅིག་གཉིས་རེད་མི་འདུག་ག་དུས་ན་ཁ་འདོན་འདུག་ཁྱོད་རང་། རང་ག་ཅིག་འདི་ཡོད་ག་རེ་ཟ། བོད་པ་ག་ཅིག་གོམས་གཤིས་ལ་ན་འདི་སྒོར་གཞས་འཁྲབ་ཡ་ཡོད། སྒོར་གཞས་འཁྲབ་ཡ་དང་ནི་སྒོར་གཞས་འཁྲབ་དུས་ཙམ་པ་འདི་ཕྱུ་པ་ཡག་པོ་བྱས་ནས་མགོ་མཇུག་ཚང་བ་གྱོན་ནས་འགྲོ་ཡ་ཅིག་ཡོད་ར། འོན་ཏེ་ང་ག་དུས་ཡིན་ནའང་འདི་ལྷ་ཁང་ལ་ལྷ་ཁང་ཡི་འདི་བརྙན་ཐུང་ལྟ་ར་ལམ་སང་འོ་འདི་འདི་བྱེད་ཀྱི་འདུག་ལྟ་ཤོག་འདི། འདི་དྲི་བ་གཞན་པ་ཞིག་ག་རེ་ཞིག་ལབ་པ་ཡ། བོད་པ་གི་ད་བོད་པ་གི་རིག་གཞུང་ཡིན་ན་རེད་རིན་ཐང་བརྗོད་ར། ད་གཏམ་དཔེ་ད་ག་རེ་ན། དེ་འདྲའི་ག་རེ་གཅིག་ལ་ཁྱོད་རང་བརྟེན་ནས་མི་ཚེ་སྐྱེལ་ཡོད་ལ། དེ་ཡིས་ང་གོང་ས་མཆོག་གིས་གསུང་གི་འདུག་ཨ། མི་གཞན་པ་ལ་ཕན་མ་ཐོགས་ན་ཡང་གནོད་མ་སྐྱེལ་ལབ་ཡ་ཅིག་འདུག་འོན་ཏེ་ང་དེ་ཅིག་ད་དེ་ལ་དཔེ་ག་རེ་ལབ་དགོས་རེད། མི་གཞན་པ་ལ་ད་ཕན་ཐོགས་ཐུབ་ན་ད་ཡག་ཤོས་ར། ད་ཕན་ཐོགས་འཛམ་གླིང་གང་ས་ཕན་ཐོགས་ཡ་ད་དཔེ་དཀའ་ལས་ཁག་པོ་རེད། སོ་སོ་ཁྲིད་དེ་ཚོ་ལ་ཡང་ཡོང་གི་མི་འདུག་ར། ཨ་ནི་འོ་དེ་མི་གཞན་པ་ལ་གནོད་མ་སྐྱེལ་ཞོ། མི་ཕར་ཕྱོགས་དེ་ལས་ཀ་ཅིག་བྱེད་ཀྱི་ཡོད་ན་རེད། མི་ཚེ་ཅིག་འགྲོ་བསྡད་ཡོད་ན་རེད། ག་རེ་བྱེད་ན་ཡང་དེ་ནི་རྐང་པ་མ་འཐེན་ཡ་དང་འོ་དེ་ང་དེ་བྱེད་ཀྱི་ཡོད། གུང་ཐང་བསྟན་པའི་སྒྲོན་མེ། གུང་ཐང་བསྟན་པའི་སྒྲོན་མེ། ཨོ་ཡོད་ཡོད་ཡོད། ཁོ་གི་སྙན་ངག་གཅིག་ཡོད་རེད་ཡ། ད་ལྟ་ཡང་འདིར་ལས་ཀྱིས་བསྡུས་པའི་ཕ་ཡུལ་ཉིད་དུ་དགོས་ཡ་ན་ཁ་ལག་བ། ད་སྔོན་མ་ནས་འོ་ན་ང་སྔོན་མ་མི་ཚེ་ད་ག་རང་ཤི་བཞག་ཡོད་ད། སོ་སོ་ལས་ཀྱི་རྐྱེན་པས་ད་ཕ་ཡུལ་དང་ཉེ་པོ་ཚང་མ་བཞག་ནས་སླེབས་རེད་ཟེར་ར། ས་ཆ་གཞན་པ་སླེབས་ཙམ་པ་ནི་མི་དོན་མེད་དེ་ཚོ་མཉམ་དུ་མགོ་འཁོར་ནས་མ་བསྡད་ལ་ཤོག་ང་སྔོན་མ་ནས་ཅིག་ཕྱི་ལོགས་ལ་ཐ་མག་ར་གཏོང་ཡ་འགྲོ་ད་གི་མཚན་ཚོགས་རོགས་བྱེད་འགྲོ་མེད་སློབ་སྦྱོང་རང་སྦྱངས་ནས་འགྲོ་ཉེ་འགྲོ་ལམ་སང་དེ་དྲན་གི་ཡོད། ད་དེ་བྱེད་ཡ་མེད་ཡ་བསམ་ཡ་ཤོག་དེ་ཡང་། འོན་ཏེ་ང་མི་ཚེ་བྱེད་ད། གྲོགས་ཡིན་ན་ག་རེ་ན་ལྟ་ཡི་མེད་ད། རྒན་པ་ཡིན་ང་ཞེ་དྲག་བྱ་ཡི་མེད། འོ་དེ་ང་ག་རེ་མཐོང་ས་ལབ་ན་དེ་རིག་འཛིན་མོ་དང་ཁོ་གཉིས་ཡིན་དེ་ཏོག་ཙམ་བརྩི་མ་རེད། ཏོག་ཙམ་བརྩི་ན་ཡང་དེ་རྒྱན་ཅི་ཡང་མ་བཞག་ན་ཨེ་འདྲ་བརྩི་གི་རེད། སྒོར་མོ་10། ང་ཚོ་སྒོར་མོ་10་20་བརྩི་ནས་ང་ཞེ་པོ་དགའ་བོ་བྱེད་ཀྱི་ད། ཁོ་ཚོ་འོ་དེ་ཅི་རྩེ་གི་མི་འདུག་འོ་དེ་ང་འདི་མཐོང་སོང་ཡང་ཡ་མཚན་པོ་འདྲ་བོ་མཐོང་སོང་ད། ཤུགས་རྐྱེན་ཡང་འདྲེས་མ་ང་ཚོ་ཕྲུ་གུ་བསྟན་འཛིན་བདེ་ལེགས་ཡོད། ཕར་ཞུ་བའི་སྐབས་སུ་རྒན་པ་རྩེ་ཡ་དེ་དཔེ་སྡུག་ཅག་རྩིས། དགོན་བདག་བསྟན་པའི་སྒྲོན་མེ་གིས་ད་འདི་ལ་ཡ་ཤོག་སོ་སོ་གི་ས་ཆ་དེ་ལ་ཡོང་བའི་རྒྱུ་མཚན་དེ་ཧ་གོ་བ་བྱས་ཏེ་སོ་སོ་ཡི་གེ་སྦྱང་ག་ད་དེ་འདྲ་ལས་ར་ཡ། རེད། འོན་ཅིག་དེ་འདྲ་ཡི་ཟང་ཟིང་གི་ཅེས་ཡིན་སྟོན་གི་མེད་ད། ཕ་ད་དེ་ཟང་ཟིང་ཚ་མྱོང་ཡོད་ད་ཡིན་བཤད་སྟངས་དེ་ཚོ་དེ་ནི་དངོས་གནས་ཀྱི་ནང་ལོགས་འཛུལ་ན་ཨ་ནི་ཆང་ཨ་རག་བཏུང་གི་མེད། མཚན་ཚོགས་འགྲོ་གི་མེད། གང་བྱུང་མ་ཉིད་རྐུབ་ལ་ཡི་འགྲོ་གི་མེད། དེ་ད་ག་རང་རེད་ཡོ། ཁྱོད་རང་ཡ་འཚར་ལོངས་བྱེད་པའི་སྐབས་སུ་སྤྱི་ཚོགས་ནང་ར་ཡ། ཕ་མ་ཡིན་ནའི་སྤུན་མཆེད་ཡིན་ནའི་བོད་པ་ཡི་སློབ་གསོ་ག་རེ་རྒྱག་ནས་རང་འཚར་ལོངས་བྱས། དེ་སྔོན་མ་སྔོན་མ་ང་ཆུང་ཆུང་སྐབས་སུ་ངའི་པཱ་ལགས་ཀྱིས་ང་བསྐྱངས་ར། པཱ་ལགས་ཀྱིས་འདི་ལབ་ཡིར་ད་སོ་སོ་སྤུན་ཀྱག་འགྲོ་ཉེན་ཅིག་ཡོད་ར། འོ་འདི་ལ་ནམ་ཡང་ཐག་རིང་པོ་བསྡད་ཡོད་མ་རེད་ཟེར། སེམས་ཐག་ཡིན་ན་རེད་ག་རེ་ཡིན་ན། ཨ་ནི་ངའི་པཱ་ལགས་དེ་དུས་ང་ལོ་ཆུང་ཆུང་རེད། ད་ལོ་13་14་འདྲ་བོ་ཅིག་རེད། དེ་ང་འོ་དེ་ཚིག་དེ་ང་དྲན་པ་བྱེད་ཀྱི་མི་འདུག་པཱ་ལགས་ཀྱིས་མི་ལ་རེ་ན་སྟོང་པ་ཡིན་ཟེར། གཉེན་ལ་རེ་ན་ཕྱེད་ཀ་ཡིན་ལབ་ཡ་ཅིག་འདུག་འོ་དེ་བྱས་ནས་ང་ད་སོ་སོ་གི་སྤུན་ཀྱག་དང་དེ་ཚོ་ག་ཚད་མོ་གོ་ག་ཚད་ད་མཚམས་མཚམས་ལ་སེམས་ལ་ཚུར་ཕོག་ཐུག་ཤོར་ན་ཡང་ཡང་སེམས་ལ་ཕོག་སོང་ད་ག་རང་མཚམས་བཞག་ཡིན་ལབ་ནས་འོ་འདི་ང་ནམ་ཡང་ལབ་ཐུབ་མི་འདུག་སོ་སོ་ཕ་མ་གི་དེ་དཔེ་ཤུགས་ཆེན་པོ་བསྡད་ཤག་སེམས་ལ། ད་ང་འགྲོ་ཡིན་ན་ཁ་ལ་བས་དང་པོ་སླེབས་དུས་ནི་ང་ད་ལོ་8་9་འགྲོ་སླེབས་ར་ཡ། ཨ་ནི་དེ་ལ་ཡིར་ངའི་ཕ་ཨ་མ་ཡི་དང་པོ་འགྲོ་ཡིན་ན་ར་ཕ་ཡུལ་གྱི་དྲན་པ་བརྗེད་ཡ་མ་རེད། ང་ད་ང་ཚོ་ནི་ད་ཆུང་ཤོས་འགྲོ་ང་སླེབས་རེད་ཡ། ང་ཚོ་སྡེ་ཚན་ནང་ནས་ཨ་ནི། ཕ་ཡུལ་གྱི་ཡག་ཤོས་ངས་རྒྱག་དགོས། ཨོ། ཕ་ཡུལ་གྱི་ཁ་སང་རིན་ཚང་མ་རྒྱག་ཡི་དེ་ར་ངས་ཧང་སངས་སི་ད་ར་ཆོས་སང་འདི་ལས་ཡག་རྒྱག་ཡི་རེད་ཟེར། ང་འདི་ལས་མང་ཧང་སངས་ཡི། ཕ་ཡུལ་གྱི་གཅིག་མ་རྒྱག་ན་ཕ་མ་མགོ་ཚོས་མ་རེད། འདི་གཅིག་ལ་ཡི་ར་ཨ་ནི། གཉིས་པ་དེ་ཨ་མ་གི་ག་དུས་ནས་སྐྱབས་འགྲོ་འདོན་དང་ཨ་ནི། ཁ་འདོན་ས་ཡ་དེ་ག་དུས་ནས་ཆེ་ལེ། གཉིས་མ་ནས་ཕྱག་འཚལ་ལེ་དང་ཕྱག་འཚལ་དུ་བྱུང་མ་ཟེར་ར། ཨ་ནི་གསུམ་པ་ད་ལྟ་ཁྱོད་ལ་ན་བཞིན་སོ་སོ་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ལ་དེ། དཔེ་ཉེ་བོ་བྱས་ཉར་དགོས་ལ་ཤོད། སྤྱིར་བཏང་མི་མཉམ་མཐུན་པོ་བྱེད་དགོས་ལ་འགྲོ་ད། ཁ་འདོན་བྱེད་འགྲོ་ད་ནི་ཕ་ཡུལ་གྱི་དྲན་པ་མ་བརྗེད་འགྲོ། དེ་ཚོ་མང་ཤོས་ཤིག་ནི་ང་ཁོ་ནི་ལས་ད། ངའི་ཨ་མ་པའི་སློབ་སྦྱོང་ཅན་ཞིག་མ་ད་ཉི་མ་སོ་སོ་སྤུན་ཀྱག་བུ་དེ་ཚོ་གྲྭ་ད་ཕྱིན་ཆད་གྲྭ་བཏང་རྐྱང་ཡིན་པ་ཡ། དེ་ཚོ་འདོན་འདི་ར། ད་ཅིག་བཟང་སྤྱོད་སྨོན་ལམ་འགྲོ་ད་དེ། རི་རྒྱལ་པོ་རི་རབ་ལ་ཚོ་ཚང་མ་ཤེས་ཀྱི་ད་ངའི་ཨ་མ། རི་རྒྱལ་པོ་རི་རབ་ལ་དེ་མི་འདྲ་རེད་འོང་། མི་འདྲ་ཤེས་ཀྱི་ད། སྒྲོལ་མ་ད་ཨ་ཅང་སྒྲོལ་མ་ད་ང་བོད་ནས་སླེབས་ས་བ་ང་ཤེས་ཀྱི་ཧུ། ད་གཞན་པ་ཅིག་ཁ་ལ་ཞིག་ལབ་བ། བོད་པ་བུ་མོ་ལ་ཡོ། དེ་misconception ན་བོད་པ་ཚོ་སུ་ཨེ་འདྲ་ཡོད་ཡོད་ལ་ད། ནོར་རྒྱུ་རེད་ཡ། བོད་བུ་མོ་ཚོ་ཨེ་འདྲ་ཡོད་ད་ལ་ནི་མི་གི་ལབ་སེ་འགྲོ་ཤོར་ར་ཡ། དེ་འདྲ་ཡོད་དེ་འདྲ་ཡོད་ལ་ཤོ། དངོས་ཡོད་གནས་ཚུལ་ལ་ཡོད་མ་རེད་ཡ། སྤྱི་ཚོགས་དང་ལ་དང་ཨ་འགྲོ་ཤོར་དེ་ག་རེ། misconception རེད་ད། ནག་ཐུམ་ཆགས་སོང་བས། ཁྱེད་ངས་ལ་ལ་ད་ད་རེད། misconception རེད་ན་ག་རེ་ཞིག་ལབ་པ། ཕྱེད་ཀ་རེད་འདུག་ར་ད་ཕྱེད་ཀ་རེད་ཕྱེད་ཀ་མ་རེད་ཞིག་ར། ང་ཚོ་ད་བོད་པ་དང་རྒྱ་གར་གཅིག་པར་ཆང་ས་བརྒྱབ་ཚར་ནི་ཡོ། ཆང་ས་མ་བརྒྱབ་སྔོན་ལ་ཡི་ཡག་པོ་བདེ་བོར་ད། མི་སུ་པོ་དུ་སེ་སེ། ཆང་ས་བརྒྱབ་ཚར་ནི་ད་ད་ཁ་ལ་བོར། ཆང་ས་ནི་བརྒྱབ་ཚར་ཡིན་ཟེར་ར་ཡ། སོ་སོ་ཁྱོ་ག་སྤུ་གུ་ནི་ཡོད་ད་ཁར་ཟེར་དེ་ལ་ཤོ། ད་དེ་ཉི་མ་ནས་བོད་མང་ཆེ་ད་འགྲོ་རེད་ད། ཨ་ཅེ་ད་ཆང་ས་བརྒྱབ་ཚར་ན་ད་ཚ་ཚ་བ་འགྲོ་རེད། དེང་སང་ན་ང་ཚོ་ད་བོད་པ་མོ་ཚང་མ་བློས་བཏང་གི་རེད་ལ་ལ་ཡི་ད། དེང་སང་ཡང་བེད་མར་ཤག་བརྒྱ་ཆ་100་ནི་འགྲོ་ཡིན་ན་བརྒྱ་ཆ་30་ཨེ་འདྲ་མ་ཕྱིན་ཡི་འདུག་དེང་སང་ན་ད་ལོ་ཆུང་ཆུང་འགྲོ་ར། བུ་སྐྱེས་ཚར་ནས་ཡང་གཟུགས་པོ་མུ་མཐུད་དེ་ཉལ་ཡ་འགྲོ་ད་ཡོ། ཨ་ནི་གཅིག་དེ་བྱེད་ཉི་འདུག་ཡང་ཉི་མ་ན་ད་དངོས་གནས་ལ་ན་ཞི་ར་ད་ད་དེང་སང་འོ་འདི་ཏིས་misconception ཆགས་ཡི་འདུག་ད་ཚང་མ་ཨེ་འདྲ་མར་ཤག་ལ་ཡ་ཤོ། ཨ་ཅེ་ངའི་སྤུ་གུ་ལས་སོ། ཤོད་མ་མ་ཤོད། ད་ང་ཡིན་གཅིག་ཅིག་མ་དུ་མི་འདུག་ཡ་ཡ། ཁྱོད་ང་མ་འོངས་པ་ལ་སྨོན་ལམ་ག་རེ་ཡོད། ངས་རང་མ་འོངས་པ་ལ་སྨོན་ལམ་ག་རེ་ཡོད། ཨ་ལེ་ལེ་ལེ། ཤི་སང་ལ་དེ་འདྲ་སྨོན་ལམ་ཐག་ཉེ་ས་ནས་ང་རང་གི་ད་ཐག་རིང་པོ་བསམ་བློ་མ་བཏང་ཐག་ཉེ་ས་འདྲ་བོ་ཆ་བཞག་ན་ད་མོ་རང་དམ་ཚོས་སློབ་སྦྱོང་བྱེད་ཀྱི་ཡོད་ར། འོན་ཏེ་ཚང་མ་འགྲུབ་ན་བསམ་གྱི་འདུག་ར། ཨ་ནི་འདི་རྗེས་ལ་མོ་རང་ལ་ད་མི་ཚེ་འདི་ལ་ཨ་ནི་ཁྱོ་ག་ཡག་པོ་ཞིག་རག་ཁྱིམ་ཚང་ཡག་པོ་ཞིག་བྱུང་ནི་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་བྱུང་ན་ལ་ནི་འོན་ཏེ་རང་ང་བསམ་བློ་འདི་སྨོན་ལམ་ཡོད་ཟེར་ར། ཨ་ནི་གཞན་པ་ལས་ཀ་བྱེད་སྟངས་དང་དེ་ཅང་མོ་རང་གྲུང་དྲག་ཡ་ཡོད་རེད། ཨེ་ཉན་པ་ལ། ད་ཨ་ཅག་ད་ཁྱོ་ག་ཡག་པོ་ཞིག་རག་ཚར་ཞིག་ར་འགྲོ་གི་རེད་པའི་ཁྱིམ་ཚང་ད་རེད་ཤག་ད་གཞན་པ་ཡང་མ་འོངས་པ་ག་རེ་ཡིན་ན་ན་ནི་ད་དེ་ཚོ་ཞིང་འཚར་ལོངས་བྱེད་སྐབས་སུ་ར་ཡ། ཨ་ནི་གོ་སྐབས་ཡག་རེ་ཡག་ཚོད་ཐོབ་ཡ་དང་། འཕྲོད་བསྟེན་ཡག་པོ་ཡོད་ཡ་སྐྱེ་ཡ་བྱེད་ས། ཨ་ནི་ཁོ་རང་སྤྱི་ཚོགས་ནང་དཀའ་ངལ་མ་འཕྲད་ཡ་ནི་ཨ་ཅག་ཁྱོད་རང་ཉིད་ན་ནི་ཁོ་རང་འཚར་ལོངས་བྱེད་སྐབས་སུ་བདེ་བ་ཁེངས་སྐྱོ་འགྲོ་ཡ། སྤུ་གུ་སྐྱེས་ན་ཕ་མ་སྐྱིད་པོ་ར་མ་རེད། འོང་དུ་འགྲོ། ད་གཞན་པ་ད་ད་ག་རང་བྱ་བ་དེ་སྒྲུབ་དགོས་རེད་གཉིས་ཀ་ཡི་ལས་ཀ་ཡག་ཐག་ཆོད་ཡོད་རེད། དེ་དངོས་གནས་ཁོ་རང་རེད་ཟེར་སྤུ་གུ་ལ་ཡ་དེ་སོ་སོ། སོ་སོ་སྒང་ལ་སླེབས་དུས་ཙམ་པ་ཨ་ནི་སྤུ་གུ་དེ་དཔེ་འདི་རེད་ད་ད། ཚར་ད་སྙིང་གི་ཚི་ལུ་སྤུ་གུ་འོང་ལ་ནི། ད་རང་དངོས་གནས་ང་རང་དངོས་གནས་བཙལ་བ་ཡ་མཐོང་གི་ད། ཁྱོད་རང་གི་སྙིང་གི་ཚི་ལུ་འདི་ངས་ཧ་གོ་གི་ད། ངས་ཀྱི་ག་རེ་ཡིན་པ་ཚང་མ་ཧ་གོ་ཤག་ཤེས་སང་གི། ད་ག་ན་རེད་ད་ཕ་མ་ལ་ན་ཁོ་གཉིས་སྤུ་གུ་ལ་ག་ཚོད་བཙལ་བ་ངས་ཧ་གོ་ར། འདུག་ཟིན་ད་དེ་རིང་ཡང་ཅི་འདྲི་མི་འདྲི་འདི་གྲ་འགྲིག་པོ་ཞེ་དྲག་ཆགས་མ་ཟིན་ནས་ཡང་ཚང་མ་དགོངས་ཁྱེར་མེད་ཅིག་ཞུ་ཡ་ཡིན། འདུག་ཟིན་ཚར་ད་ཨ་ཅག་ད་ཐ་མ་ལ་རེད། ཁྱེད་ཚང་རྗེས་ལ་སླེབས་ཀྱི་རེད་ཟེར་དེ་འདྲ་གནས་སྐབས་རིང་མོ་རང་ཏིས་ཁོམ་ཡོད་མ་ར། འོ་དེ་བྱས་ནས་ཡུན་རིང་པོ་ཅིག་ང་ཚོ་མཉམ་དུ་བརྙན་ཐུང་བཟོ་ཡ་རག་ཡོད་མ་རེད་ར། རྗེས་ལ་ཡང་རིན་ཚང་མོ་ང་ཚོ་གསུམ་ཡང་བརྙན་ཐུང་བཟོ་སྲིད་པ་རེད། ཡང་ང་ཚོ་གསུམ་མཉམ་དུ་བརྙན་ཐུང་ག་འདྲས་འགྲོ་ལྟ་སྙིང་བྲོ་གི་ཡོད་ན་བར་ལ་མཆན་བྲིས་རོགས་གྱིས། ཨ་ནི་ཡུ་ཊུབ་ལ་འཚོལ་ཞིབ་མང་པོ་བྱེད་རོགས་གནང་། དགའ་རྟགས་སྤྲད་རོགས་གནང་། ཨིན་སྐད་ཐོག་ནས་ཞུ་ན་སབ་སི་ཀ་རའིབ་གནང་རོགས་གནང་། དུ་ཕྱིན་རྫོགས་སོ།